བོད་རྒྱལ་ལོ་གྲྭ་ཚོགས་ཆེན་པོ་འདི་ནང་ལ་བཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒྱུ་རིན་པོ་ཆེ་གིས་བཅར་ཡག་ཁས་རང་མ་སོང་ཟེར་ཞུ་ཡ་ཡིན། ད་ནི་ཅིག་སོ་སོ་གི་བསམ་ཚུལ་འདི་འདྲའི་གས་སྤུངས་ཡག་རང་མ་སོང་། ནི་སྤུངས་ཡག་མ་རག་པའི་རྒྱུ་མཚན་དེ་ད་ཅིག་ང་རང་ཚོ་དུས་དང་རྣམ་པ་ཁོང་ཚོ་ལྟ་བ་གཅིག་པ་རྐྱང་རྐྱང་ཅིག་དེ་ནང་ལ་ཡ་སྐད་ཆ་བཤད་བསྡད་ན་དེ་འདྲའི་རོ་ཞིག་མཐོང་གི་འདུག་ར། ང་རང་གི་བསམ་ཚུལ་རེད། ད་དེ་ནས་དེ་ལ་ཡ་དེ་རིང་དྲ་གྲོགས་མུ་ཁྲི་བཙན་པོ་ཟེར་མཁན་དེ་གས་ཨ་ནི་ཅིག་ད་ལྟའི་ཨ་ནི་འཛིན་སྐྱོང་གི་གནང་སྟངས་འགྲིག་གི་མི་འདུག་ཟེར་མཁན་ང་དང་ང་ལྟ་བུ་དེ་ཚོ་གིས་སྔོན་མ་བྱེད་སྟངས་ནང་བཞིན་བྱས་བསྡད་པ་ཡིན་ན་ཆོ་ཡོད་མ་རེད་ཟེར་ཡ་སོགས་པ་རིགས་ཅིག་གསུངས་བསྡད་ཀྱི་འདུག་རོ། ད་ལྟ་ང་དང་ང་ལྟ་བུ་དེ་འདྲའི་གི་ཨོ་ད་ག་ནང་བཞིན་འདི་ནང་ལོགས་ལ་ཡ་ཨ་ནི་དེ་ཅིག་ད་ལྟའི་འཛིན་སྐྱོང་ལ་ཡ་མ་དགའ་བསྡད་མཁན་དེ་ཚོ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན། སྲིད་ཟུར་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་དེ་འདྲའི་རྐྱང་རྐྱང་རེད་འགྲོ་ཅིག་གསུངས་བསྡད་ཀྱི་འདུག་དེ་འདྲའི་གསུངས་བསྡད་དེ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། སྲིད་སྐྱོང་ཟུར་པ་ད་བློ་བཟང་སེང་གེ་ལགས་ཀྱིས་ག་རེ་གནང་ཡོད་ནའི་རེད། འཇོན་ཀྱང་རུང་མ་འཇོན་ཀྱང་རུང་གནང་ཡ་འདི་གནང་ཚར་བ་རེད། ཁོ་རང་གི་ཡི་གེ་ལ་ཡ་འགན་འཁུར་བའི་སྐབས་སུ་དེ་དུས་ཞུ་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ནས་སྔོན་མ་འདས་པའི་ད་2010 ནས་2021་ནས་2021་བར་ལ་ཡ། ཨ་ནི་འཛིན་སྐྱོང་ལ་ཡ་ཞུ་མི་ཆུང་ཆུང་མ་ཉེས་ཁ་གཡོག་བྱས་བསྡད་པ་དེ་འདྲས་བྱས་བསྡད་པ་ཡིན་ན་ང་ཚོ་ལ་ཡ་གྱོང་རག་གི་ཡོད་པ། སྤྱི་པ་ལ་ད་ཕར་བཞག་ནས་སྒེར་གཅིག་ལ་ཡ་ཕན་ཐོགས་ཡ་མེད་པ་དེ་ཧ་གོ་གི་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟའི་ང་རང་ཚོ་གི་ཨ་ནི་འཛིན་སྐྱོང་གི་གནང་སྟངས་འདི་འགྲིག་གི་མི་འདུག་ཟེར་ཡ་སོགས་པ་དེ་ཚོ། དངོས་གནས་ཁ་ཡོད་ལག་ཡོད་ཀྱི་ནི་མ་འགྲིག་པ་དེ་ཚོ་བྱས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། 2011་ནས་བྱས་ནས་2021་གི་དེ་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་གྱི་2016 2017་ནས་ད་ཀུན་དགའ་སྤེན་པ་ཚེ་རིང་དོན་གཅོད་འཕོ་འགྱུར་བཏང་བའི་ནས་རྗེས་ནས་བྱས་ནས་མི་དཀར་པོ་ལ་ཞྭ་མོ་ནག་པོ་ག་ཚོད་གཡོགས་སོང་དེ་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། རེད་བ། ད་ལྟའི་སྐབས་སུ་དེ་འདྲ་རྩ་བ་ཉིད་ནས་མ་རེད། སྔོན་མ་གནང་བསྡད་མཁན་དེ་ཚོ་གིས་ཨ་ནི། འཛིན་སྐྱོང་བཀའ་ཤག་ནག་པོ་ནག་རྐྱང་བཟོ་གི་ཡོད་རེད། འཛིན་སྐྱོང་བཀའ་ཤག་གང་ཟག་ལྐོག་ཟ་རུལ་སུངས་བཟོ་གི་ཡོད་རེད། རོ། ལྐོག་ཟ་རུལ་སུངས་མེད་པ་ལ་ལྐོག་ཟ་རུལ་སུངས་བཟོ་གི་ཡོད་རེད། ཨ་ནི་གཞོན་མི་ཆུང་ཆུང་མ་ཉེས་ཁ་གཡོག་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཟེར་ཡ་སོགས་པ་དེ་འདྲས་ནས་མར་བྱས་ནས་ཨ་ནི་ག་ཚོད་ཅིག་བྱས་སོང་། ད་ག་ནང་བཞིན་རེད། ལ་དྭགས་ལ་ཡ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱི་སྐུ་པར་དང་ཨ་ནི་དེ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་གི་སྐུ་པར་འདི་རྒྱབ་ལོགས་ལ་ཡ་ཨ་ནི་དོལ་རྒྱལ་གྱི་པར་སྦྱར་ནས་ཡི་གེ་ལ་ཡ་བཀྲམ་བསྡད་ཡ་སོགས་པ་མང་པོ་ཅིག་མ་ཉེས་ཁ་གཡོག་ཞུ་མི་ཆུང་ཆུང་བྱས་ཡོད་རེད། དེ་འདྲའི་བྱས་བསྡད་དུས་གྱོང་དེ་སུ་ལ་རག་གི་ཡོད་པ་དེ་ང་ཚོ་གིས་ཧ་གོ་ནས་ད་ལྟའི་ཡི་གེ་ལ་ཡ་གནང་བསྡད་ཡ་དེ་ཚོ་གིས་ཅིག་གི་དངོས་གནས་ཁོ་ར་ཕྱག་ལས་ཡག་པོ་ཅིག་གནང་བ་ཡིན་ན་ང་ཚོ་གིས་འདི་ལ་ཡ་ཞུ་མི་ཆུང་ཆུང་བྱས་བསྡད་པ་ཡིན་ན་གྱོང་དེ་སུ་ལ་རག་གི་ཡོད་པ་དེ་ཧ་གོ་གི་ཡོད་རེད། ད་ལྟའི་ཡི་གེ་ལ་ཡ་འཛིན་སྐྱོང་གི་གནང་སྟངས་དེ་འགྲིག་གི་མི་འདུག་ཟེར་ཡ་སོགས་དེ་ཚོ་ཆ་ཚང་ཅིག་ནི་ཁ་ཡོད་ལག་ཡོད་ཀྱི་འགྲིག་གི་མི་འདུག་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དཔེ་མཚོན་ཙམ་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་གང་ལ་ཡ་རྒྱ་མིས་ཇུས་གཏོགས་བྱེད་དགོས་ཡོད་ན་དང་པོ་ནང་ཆོས་སྦྱངས། དེ་ནས་ཇུས་གཏོགས་བྱས་ན་འགྲིག་གི་རེད་ཟེར་སོགས་པ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་རིའི་རོགས་དངུལ་མང་པོ་ཅིག་རག་གི་ཡོད་རེད་མ་བསམ་མ་གཏོགས་ཕྱེད་ཀ་མ་གཏོགས་རག་གི་ཡོད་མ་རེད་ཟེར་སོགས་པ། སྔོན་མ་ཡིན་ན་ད་ཕྱེད་ཀ་མ་གཏོགས་རག་གི་ཡོད་ས་མ་རེད། འདི་བོད་ཀྱི་ཐེབས་རྩ་དེ་དཀྱིལ་མ་འཛུལ་བསྡད་ཡོད་རེད་བ། ད་བོད་ཀྱི་ཐེབས་རྩ་དེ་མར་ཕུད་ཚར་རེད་བ། བཙན་བྱོལ་བོད་གཞུང་ལ་ཡང་དངུལ་དེ་ཨ་རིའི་རོགས་དངུལ་ཁ་ཐུག་རག་གི་ཡོད་རེད། ཨ་ནི་ཡིན་ནའི་ལས་ཕྱེད་ཀ་དེ་ག་པར་འགྲོ་གི་ཡོད་རེད། འདི་དང་འདི་དང་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་གིས་ཤེས་རིག་ལས་ཁུངས་ལ་ཡ་ས་ཡ་ས་ཡ་ཡོད་ཟེར་གི་ཡོད་རེད་མ་གཏོགས་ཅིག་གི་མ་རྩ་མི་འདུག་འབུམ་10་མི་འདུག་ཟེར་ཡ་སོགས་པ། རེད་བ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ང་རང་ཚོ་དགུན་ཚོང་རྒྱག་མཁན་གྱི་མི་མང་དཀྱུས་མ་དེ་ཚོ་གིས་ད་ཅིག་དགུན་ཚོང་རྒྱག་ཡ་ཆེད་དུ་ལ་ཡ་ཨ་ནི་བཀའ་ཤག་གོང་མ་སྐབས་14་པ་དང་སྐབས་15་པ་གི་གསར་གཏོད་བོད་གཞུང་ནས་དངུལ་གཡར་ཡ་མ་དངུལ་གཡར་ཡ་དེ་ཚོ་བཟོས་བཞག་རེད། དེ་ཚོ་གཡར་རོགས་བྱེད་ལབ་དུས་བོད་གཞུང་ལ་དངུལ་མེད་ན་ང་ག་ནས་འཁྱེར་ཡོང་དགོས་རེད་ཟེར་ཡ་སོགས་པ། སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཡི་གེ་ལ་ཡ་ནི་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་སེལ་ཡ་ཆེད་དུ་ང་ལས་ལྷག་པ་མེད་ང་ལས་འཇོན་པ་མེད་ཟེར་ནས་ཡི་གེ་སླེབས་ཡོང་རྒྱུ་རེད་བ། ད་འདི་ལ་ཡ་ཞུ་དུས་རྒྱག་དུས་བོད་གཞུང་ལ་དངུལ་མི་འདུག་ང་ག་ནས་འཁྱེར་ཡོང་དགོས་རེད་ཟེར་ཡ་སོགས་པ་དེ་འདྲ་བཤད་ཀྱི་འདུག་བ། འདི་ཚོ་ནི་ལབ་བསྡད་ན་འགྲིག་གི་མི་འདུག་ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ལུས་ལ་ཡ་སངས་རྒྱས་ན་བཟའ་གོན་པ་ཙམ་གྱིས་ལོ་མང་པོ་ཅིག་དཔེ་ཆ་ལྟ་བསྡད་པ་ཡིན་ན་ཨ་ནི་མི་ཚེ་སྐྱེལ་ཡ་ལ་ཡ་ཕན་ཐོགས་ཀྱི་མི་འདུག་ཨ་ཟེར་སོགས་པ། འདི་སྐུ་ངོ་མི་སྒེར་ལ་ཡང་ང་རང་ཚོ་སེ་འབྲས་གསུམ་གཙོས་པའི་གི་ཨ་ནི་གཅིག་གི་དྲང་པོ་ཤོག་སེ་ར་འབྲས་སྤུངས་དགའ་ལྡན་ད་ག་ནང་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ། ཆ་ཚང་གཅིག་ཆོས་ལུགས་ཆ་ཚང་གཅིག་གི་ཆོས་བྱེད་དེ་དེ་མི་ཚེ་སྐྱེལ་ཆེད་དུ་བྱེད་ཀྱི་ཡོད་མ་རེད་བ་དེ། འདི་ང་རང་ཚོ་བོད་ལ་ཐུན་མོང་མ་ཡིན་པའི་ཆོས་དང་ནང་པའི་ཆོས་དེ་མ་ཉམས་པའི་ཆེད་དུ་ལ་ཡ་སྲུང་བརྩི་གནང་བསྡད་དགོས་རེད། སྐད་དང་རིག་གཞུང་མ་ཉམས་པའི་ཆེད་དུ་སྲུང་བརྩི་གནང་བསྡད་དགོས་རེད། ཡིན་ནའི་ལས་བཀའ་མོལ་ག་འདྲ་ཞིག་གནང་གི་འདུག་ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། ཨ་ནི་ཅིག་སྤུ་གུ་ལ་ཡ་དང་པོ་གདོང་ལ་བལྟས་ནས་ཨ་ནི་སློབ་སྦྱོང་སྤྲད་དགོས་འདུག་རེད། སྤྱོད་པ་ངན་པོ་དང་མདོག་ཉེས་པོ་འདུག་ན་ད་ལྟ་ནས་སློབ་སྦྱོང་སྤྲད་རྒྱུ་ཡོད་མ་རེད། སྤུ་གུ་དེ་ཚོ་ཡིན་ན་སློབ་སྦྱོང་བྱེད་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲའི་བསླབ་བྱ་རྒྱག་གི་ཡོད་རེད། དེ་འདྲའི་བསླབ་བྱ་རྒྱག་ཡ་དེ་ཚོ་འགྲིག་གི་མི་འདུག་ཟེར་ནས་ང་ཚོ་གིས་ལབ་བསྡད་ཀྱི་ཡོད་རེད། འཛིན་སྐྱོང་ལ་ཡ་ཕྱག་རོགས་མཉམ་པོ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་གིས་ཨ་ནི་འཛིན་སྐྱོང་གིས་གནང་བ་དེ་གནང་མ་སོང་། བྱས་པ་དེ་བྱས་མ་སོང་། དེ་འདྲ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་ག་ནང་བཞིན་རེད། ད་རྒྱ་གར་གྱི་དམངས་གཙོ་ཉིན་མོ་དེ་ལ་ཡ་འཛིན་སྐྱོང་བཀའ་ཤག་གིས་མཛད་སྒོ་ཅིག་གོ་སྒྲིག་བྱེད་ཐུབ་ཡོད་མ་རེད། ག་ཅི་ནས་བྱེད་ཀྱི་ཡོད་མ་རེད། ཡ་སོ་སོས་ཅིག་གོ་སྒྲིག་བྱེད་མ་ཐུབ་པ་ཡིན་ནའི་ལས་རྒྱ་གར་གཞུང་གིས་གོ་སྒྲིག་གནང་བཞག་པ་གི་ཡ་ནི་ས་གནས་ས་ཐོག་ཡིན་ནའི་འདྲ། མི་ག་རྡ་རམ་ས་ལ་ཡ་ནི་ཐག་རིང་པོ་རེད་མི་འདུག་སྐར་མ་15་20་ཧ་ལས་ནས་ཆུ་ཚོད་ཕྱེད་ཀ་ཅིག་མ་མོ་ཊ་བཏང་ནས་འགྲོ་ཡ་རེད། མཛད་སྒོ་དེ་ལ་བཅར་ནས་འགྲིག་གི་འདུག་འཛིན་སྐྱོང་བཀའ་ཤག་གི་མིང་ཐོག་ནས་རྐང་གཅིག་བཅར་ཡོད་མ་རེད། ག་རེ་བྱས་ནས་བཅར་ཡོད་མ་རེད། རེད་བ། ད་ལྟ་ཡིན་ནའི་ལས་རྒྱ་གར་གཞུང་གིས་ད་ཅིག་མི་མང་ཡིན་ནའི་རེད། ད་ག་ནང་བཞིན་རེད། རྒྱ་གར་གཞུང་གི་ཐོག་ལ་ཡིན་ནའི་རེད། བོད་ཀྱི་ཐོག་ལ་ཡ་སྲིད་བྱུས་ཐོག་ལ་ཡ་ལྟ་ཡག་གི་ལྟ་བ་ལངས་ཕྱོགས་ཚང་མ་འགྱུར་བ་གསར་བ་ཅིག་བཏང་གི་ཡོད་རེད། ཡུལ་མི་ནང་ལོགས་ནས་ལབ་ཀྱི་ཡོད་རེད། तिब्बत की आज़ादी भारत की सुरक्षा ལབ་ཀྱི་ཡོད་རེད་དེ། རྒྱ་གར་གྱི་སྲིད་བློན་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ནི་དོན་གྱི་བདག་པོ་ལ་ཡ་སྲིད་བློན་ལས་ཐོག་སྲིད་བློན་གྱི་ལས་ཐོག་སྲིད་བློན་གྱིས་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡ་འཚམས་འདྲི་ཞུས་པ་དེ་ཐེངས་མ་དང་པོ་རེད། རྒྱ་གར་གཞུང་གི་ཡིན་ནའི་ལས་ཚུར་ལ་ང་རང་ཚོ་ལ་ཡ་ད་ལྟ་སྟངས་ཅིག་ལོགས་ཀ་ཅིག་མཐོང་གི་ཡོད་རེད། ཡིན་ནའི་ལས་ང་རང་ཚོ་གི་འཛིན་སྐྱོང་གི་ད་ལྟ་སྣ་གཅིག་ཤེས་ཀྱི་མི་འདུག་བ། འདི་རེད། འདི་འགྲིག་གི་མི་འདུག་ཞུས་ཡོད་རེད། ད་དེ་ནས་འདི་རེད། ཡི་གེ་ལ་ཡ་ཏོག་དབྱིབས་ནད་པ་ཛ་དྲག་འདི་འདྲའི་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་གནང་ཡ་འདི་འགྲིག་གི་མི་འདུག་ཟེར་ནས་ཞུས་བསྡད་ཡོད་རེད། ད་མཐའ་མ་དེ་ལ་ཡ་རྒྱུ་འབྲས་ག་རེ་ཐོན་སོང་། 2022་ཀྱི་སྤྱི་ཟླ་དང་པོའི་ཚེས་7་གི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་མཐའ་མ་རེད། དེ་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གོ་ཡ་ཐོས་ཡ་ཡོད་མ་རེད། གསུང་ཐོས་ཡ་ཡོད་མ་རེད། ཞལ་མཇལ་ཡ་ཡོད་མ་རེད། ག་རེ་བྱས་ནས་ཆགས་པ་རེད། 2022་ཀྱི་སྤྱི་ཟླ་དང་པོའི་ཚེས་15་ལ་ཡ་རྡ་རམ་ས་ལ་གི་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཐོན་བསྡད་འདུག་ཟེར་ནས་དེ་འདྲའི་གསལ་བསྒྲགས་ཅིག་བཏང་ཡོད་རེད། གསར་འགོད་གསལ་བསྒྲགས་ནང་དེ་འདྲའི་ཐོན་བསྡད་ཡོད་རེད། ད་ཏོག་དབྱིབས་ན་ཡ་དེ་འགོ་བཙུགས་ནས་བྱས་ན་ད་ལྟ་བར་དུ་རྒྱུན་རིང་པོ་ག་ཚོད་འགྲོ་སོང་། དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཡ་ཁོར་ཡུག་ཁོ་ར་ལ་ཡ་ཨ་ནི་ཏོག་དབྱིབས་ནད་པ་གི་ན་ཚ་དེ་སླེབས་མྱོང་ཁོ་ར་མེད་པ། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཆད་མྱོང་མེད་པ། གསུང་ཆོས་ཆ་ཚང་འགྲོ་བསྡད་ཀྱི་ཡོད་བ། གནང་བསྡད་ཀྱི་ཡོད་བ། ད་ག་རེ་རེད། འདི་རེད། འདི་ནས་2022་ཀྱི་སྤྱི་ཟླ་དང་པོའི་ཚེས་3་ལ་ཡ། ཆོས་རིག་ལས་ཁུངས་ཀྱིས་མ་ཎི་ཡིག་དྲུག་མ་དང་སྒྲོལ་མའི་གཟུངས་སྔགས་བསགས་ཤོག་ཉེན་ཁ་ཆེན་པོ་ཡོད་རེད་ཟེར། ན་ཚ་དེ་ཞེད་སྣང་ཚ་བོ་རེད་ཟེར་ནས་མར་བཀའ་རྒྱ་བཏང་སོང་བ། འདི་བཏང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་གིས་ཡར་སྐད་ཆ་དྲིས་ཀྱི་ཡོད་རེད། ད་ག་ནང་བཞིན་རེད། 2022་ཀྱི་སྤྱི་ཟླ་དང་པོའི་ཚེས་7་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གློ་མང་པོ་ཞིག་སྐྱོན་གནང་གི་འདུག་བ། སྐྱོན་གྱི་འདུག་བ། དེ་ཚོ་རྒྱུ་མཚན་ག་རེ་རེད། དེ་ཚོ་སྒང་ལ་ཡར་དྲི་བ་བཏང་གི་ཡོད་རེད་མ་གཏོགས་ཅིག་གིས་ད་ལྟའི་ཅིག་གི་མི་མང་དཀྱུས་མ་གིས་ཡར་ཞུ་གཏུག་རྒྱག་བསྡད་ཡ་དེ་ཚོ་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་ནག་པོ་བཟོ་གི་ཡོད་མ་རེད། ད་ག་ནང་བཞིན་རེད། དམངས་གཙོ་ཀ་བ་གསུམ་ལ་ཡ་སུ་གཅིག་ལ་ཡ་སྐྱོན་བརྗོད་བཙུགས་ཀྱི་ཡོད་མ་རེད། དེ་ནས་མི་མང་གིས་འགྲིག་གི་མི་འདུག་ཟེར་དགོས་རྒྱུ་མཚན་གཅིག་ཨ་ནི་དམངས་གཙོ་ཀ་བ་གསུམ་ནང་ནས་གལ་ཆེ་ཤོས། སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་ནས། སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་ནས་ཕུད་བཞག་པའི་དྭགས་པོ་བསོད་ནམས་ནོར་བུ་འདི། ཁྱེད་རང་གིས་བདག་པོ་རྒྱག་ཡ་དེ་འགྲིག་གི་མི་འདུག་ཟེར་ནས་སྐུ་ངོ་སྤེན་པ་ཚེ་རིང་ལ་ཞུ་བསྡད་ཀྱི་ཡོད་རེད། ཁྱོད་རང་གིས་ཨ་ནི་དམངས་གཙོ་ཀ་བ་གསུམ་ལྗིད་མཉམ་སྟངས་འཛིན་ཡིན་ཟེར་ནས་ཕྱོགས་གཅིག་ནས་བཤད་བསྡད་ཀྱི་ཡོད་རེད། དེ་ལས་ཕྱོགས་གཅིག་ནས་རྦད་ཁོ་ཕྱོགས་སུ་ལྷུང་བསྡད་ཀྱི་འདུག་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་ཁང་དེ་ལ་ཡ་ཨ་ནི་ཅིག་ཁྲིམས་དཔོན་རྫུན་མ་དེ་ཚོ་ལ་ཡ་ཕར་རྒྱབ་སྐྱོར་བྱས་ནས་དེ་ཚོ་ལ་ཡ་ཨ་ནི་གསོལ་རས་སྤྲད། ག་རེ་ཟེར་སར་པ་རའི་ཛི་ཟེར་ནས་ཟེར། ཨ་ནི་གསང་བ་གི་གསོལ་རས་དེ་འདྲ་སྤྲད། གསང་བ་ལབ་དགོས་རེད། ག་རེ་ལབ་དགོས་རེད། སར་པ་རའི་ཛི་ལབ་དུས་དེ། རྒན་ཡོལ་སྤྲད། འདིའི་འོག་ནས་དམ་བཅའ་ཞུས་བསྡད་དུས་ཨ་ནི་དམངས་གཙོ་ཀ་བ་གསུམ་ནང་ནས་ལྗིད་སྙོམས་སྟངས་འཛིན་དེ་ག་བ་བྱེད་ཀྱི་འདུག་དེ་དྲི་བ་བཏང་དགོས་ཡོད་རེད་བ་ང་ཚོ། ད་ད་ལྟ་བར་དུ་ལ་ཡ་ཨ་ནི་སྲིད་སྐྱོང་ཟེར་དུས་སྲིད་ཀྱི་ཐོག་ལ་ཡ་ཕྱག་ལས་གནང་ཡག་ཆེད་དུ་ཡིན་གྱི་རེད་བ། ད་ང་ལས་ལྷག་ག་མེད། ང་ལས་འཇོན་པ་མེད་ཟེར་ནས་ལབ་ཀྱི་ཡོད་རེད་བ། 2021་གི་སྤྱི་ཟླ་5་པའི་ཚེས་27་ནས་འགོ་བཙུགས་ཏེ་ད་ལྟ་བར་དུ་ལ་ཡ་ཨ་ནི་སྲིད་ཀྱི་ཐོག་ལ་ག་རེ་བྱས་སོང་། ཕྱག་ལས་ག་རེ་གནང་སོང་། བསམ་དོན་ག་རེ་འགྲུབ་སོང་། བོད་ནང་ལོགས་ལ་ཡ་ཨ་ནི་ཅིག་གི་ད་ལྟ་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ཡོད་རེད། དེ་ཚོ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་ག་བ་བཏོན་སོང་། འཛིན་སྐྱོང་བཀའ་ཤག་གི་འགན་ག་རེ་འཁྱེར་སོང་། འཁྱེར་གྱི་མི་འདུག་བ། འོ་དེ་ཅི་ནས་ཤེས་དགོས་རེད། ད་ག་ནང་བཞིན་རེད། ད་ལྟ་དེ་ལ་ཡ་ད་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ། འཛམ་གླིང་རྒྱལ་ཡོངས་ཀྱི་དགུན་རྩེད་རྩེད་མོ་དེ་རྒྱ་ནག་ལ་ཡ་རྩེ་གི་ཡོད་རེད། རྒྱ་ནག་ལ་ཡ་དེ་འདྲའི་རྩེ་ཡ་དེ་འགྲིག་གི་མི་འདུག་ཟེར་ནས་ཨ་ནི་ཅིག་གི་འཛམ་བུ་གླིང་གི་ཡུལ་གྲུ་ཁག་ལ་ཡ་ཨ་ནི་ཞུ་གཏུག་ག་བ་རྒྱག་ཡིན། ལས་འགུལ་ག་རེ་སྤེལ་ཡིན། བཀའ་ཤག་མིང་ཐོག་ནས་རེད་ད། འདི་ལ་གོ་རེད་ད། ད་ག་ནང་བཞིན་རེད། བྱ་མ་དཀྲོགས་ནས་སྒོ་ང་ལེན་དགོས་རེད་ཟེར་ཡ་འདི་ག་རེ་བྱས་ནས་ལབ་དགོས་ཡོད་རེད། བྱ་མ་དཀྲོགས་ལབ་དགོས་ཡ་རྒྱུ་མཚན་ག་རེ་རེད། བྱ་མ་དཀྲོགས་ལབ་ན་ག་རེ་ལབ་དགོས་ཡོད་རེད། བོད་ནང་གི་བདེ་སྡུག་དེ་ཚོ་མར་ཕྱི་ལོགས་ལ་མ་སྟོན་ལབ་དགོས་ཡོད་རེད། ཨ་ནི་རྒྱ་མི་གི་བྱེད་སྟངས་དེ་ཚོ་འགྲིག་བསྡད་ཡོད་རེད་ལབ་དགོས་ཀྱི་རེད། འདི་ནང་བཞིན་རེད་དོ། ད་ལྟའི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་རྩ་བ་ཉིད་ནས་ཚིག་གཅིག་བཤད་གི་མི་འདུག་བ། དེ་ཚོ་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད་ང་ཚོ། ཨ་ནི་ཆོལ་ཁ་དང་ཆོས་ལུགས་ལ་ཡ་ཨ་ནི་འཐེན་ནས་དམིགས་བསལ་གྱི་ཆོལ་ཁ་ལ་ཡ་འཐེན་ནས་རོ་འོས་བླུགས་བསྡད་པ་ཡིན་ན་འགྲིག་གི་མི་འདུག་འདི་སྤྱི་པ་ལ་གྱོང་རག་གི་འདུག་མི་སྒེར་ཁ་ཤས་ཅིག་གི་སྦ་ཁུག་ལ་ཕན་གྱི་ཡོད་དེ་རེད་ལས། སྤྱི་པ་ལ་གྱོང་རག་གི་འདུག་ཟེར་ནས་འདིར་བཤད་ཀྱི་ཡོད་རེད་ང་ཚོ་གིས། ད་སྤྱི་པ་ལ་གྱོང་རག་སོང་ཨ་ནི། ད་ལྟ་བར་དུ་ག་རེ་བྱས་བཞག་ཡོད། ག་རེ་འཇོན་བཞག་ཡོད། ག་རེ་ལྟ་བཞག་ཡོད། འཚམས་འདྲི་ཞུ་ས་ཅིག་ལ་འཚམས་འདྲི་ཞུ་ཐུབ་ཀྱི་ཡོད་མ་རེད། འདི་རེད། ཐུགས་རྗེ་ལེགས་འབུལ་ཞུ་ས་ལ་ཐུགས་རྗེ་ལེགས་འབུལ་ཞུ་ཐུབ་ཀྱི་ཡོད་མ་རེད། སོ་སོ་གི་ལས་འགན་རྩོམ་མ་ཐུབ་ནས་ལས། ཨ་ནི། ཕྱི་རྒྱལ་མི་ནག་གི་ཚུར་ལ་ཡ་ཐུག་རོགས་པ་བྱེད་མཁན་དེ་ཚོ་ལ་ཁ་ཐུག་ཁ་ཐུག་བཤད་དགོས་ར། རྒྱ་གར་ནང་བཞིན། དམངས་གཙོ་དུས་ཆེན་ལ་ཡ་ད་ག་ནང་བཞིན། ཨ་ནི་སི་ཀན་ཐར་ཕི་རི་ཌམ་གཙོས་པའི་ཨ་ནི་ནན་སི་པེ་ལོ་སི་ཚུར་ཡི་གེ་སླེབས་ཀྱི་འདུག་དེ་ཚོ་ཨ་རི་གིས་ནི་སྤྱི་འཐུས་གྲོས་ཚོགས་ཚོགས་དགོས་འདུག་ཟེར་ནས་ཚུར་ཡི་གེ་བཏང་གི་འདུག་བ། དེ་འདྲ་བྱས་ན་དཀའ་ངལ་འཕྲད་སོང་བ། ད་ལྟ་བར་དུ་དེ་འདྲ་དཀའ་ངལ་འཕྲད་མྱོང་མེད་པ། ཕྱི་རྒྱལ་ལུང་པ་གི་ཚུར་ལ་ཡ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་རེད་འདུག་ཚོགས་དགོས་འདུག་ཟེར་ནས་ཡི་གེ་བཏང་མྱོང་མེད་པ། དེ་འདྲས་ཅིག་བཏང་དགོས་ཡག་བཟོ་གི་འདུག་བ། ད་བཟོ་དེ་ཉིད་དཀྲུག་དེ་ཉིད་དེ་ཚོ་ཚང་མ་ཅིག་ཡི་གེ་ལ་ཡ་བཀའ་བློན་ནང་ལ་ཡ་ཁྲིད་དགོས་འདུག་བ། སུད་སི་གི་དོན་ཟུར་དེ་བཀའ་བློན་ཁྲིད་སོང་བ། ཟླ་བ་ཁོ་གྲོས་ཚོགས་ཚོགས་མ་ཐུབ་ཡག་རྐྱེན་བཟོ་མཁན་ཚང་མ་ཁོ་རེད། ཚང་མ་ག་ཧ་གོ་གོ་རོ། ཁོ་རང་ཡིན་ན་ཧ་གོ་གོ་རེད། འདི་བཀའ་ཟུར་སྤྱི་ཟུར་དོན་ཟུར་གི་ཚོགས་པ་འདི་ནང་ལོགས་ལ་ཡ་ཁོ་རང་ཡོད་ཀྱི་རེད་བ། སྐུ་ངོ་སྤེན་པ་ཚེ་རིང་། གང་ཡིན་ཟེར་ན་ཁོ་རང་དོན་གཅོད་ཟུར་པ་ཞིག་རེད་བ། འཇོན་ནས་རེད། ཚོགས་གཙོ་ཟུར་པ་ཞིག་རེད་བ། སུ་འཇོན་ནས་རེད་མ་འཇོན་ཟུར་པ་ཅིག་ཆགས་བསྡད་རེད། རེད་བ། ད་ཡིན་གྱི་རེད། ཁོ་ཡ་འདི་ན་ཡོད་ཀྱི་རེད་བ། ད་ཚོགས་མ་ཐུབ་མཁན་བཟོ་དེ་ཉིད་ཚང་མ་དེ་སུད་སི་གི་དོན་ཟུར་དེ་རེད། འདི་ཡི་གེ་ལ་ཡ་བཀའ་བློན་ནང་ལ་ཁྲིད་འོང་རེད། དཀྲུག་དེ་ཉིད་དེ་བཀའ་བློན་ནང་ལ་ཁྲིད་འོང་རེད། ལམ་འཛིན་སྐྱོང་ཡི་གེ་ལ་ཡ་དམངས་གཙོ་ཀ་བ་གསུམ་ཕུ་དཀྲུག་མདའ་དཀྲུག་བཟོ་མཁན་དེ་བཀའ་བློན་ནང་ལ་ཁྲིད་འོང་དགོས་རེད། མི་འདི་འདྲས་བྱོས་རེད་ད། ད་དེ་འདྲས་ཅིག་གི་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་མི་མང་གིས་ཡར་བཤད་བསྡད་ཀྱི་ཡོད་རེད། འདི་བཤད་ཆོག་གི་ཡོད་རེད་བ། གལ་སྲིད་ང་ཚོ་གིས་འདི་འདྲས་ཅིག་བཤད་ཆོག་གི་མེད་ན་ཨ་ནི་ང་ཚོ་དམངས་གཙོ་འཕྲོག་སོང་བ། ད་ལྟ་སུད་སི་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་བ། དམངས་གཙོ་འཕྲོག་འདུག་བ། རེད་བ། དྲ་གྲོགས་གཏམ་ཚེ་ལགས་ཡིན་ནའི་ལས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡ་དེ་ག་རེ་བྱས་ནས་འཕྲད་རེད། རེད་བ། ཁོ་གི་ཕྱོགས་སུ་ལྷུང་ནས་ག་རེ་བཤད་འདུག་ཁོ་གི་སྐད་ཆ་ག་རེ་བཤད་སོང་། ཁོ་དཀའ་ངལ་འདི་འདྲ་འཕྲད་དགོས་རྒྱུ་མཚན་ག་རེ་རེད། གལ་སྲིད་ཁོ་ལ་འདི་འདྲ་འཕྲད་པ་ཡིན་ན་ད་ལྟ་བར་དུ་ལ་ཡ་ནི། ཐུབ་བསྟན་ཐོགས་མེད། མི་ལ་རབ་མཛེས། ལྷག་བསམ། ཨེན་ཇི་ཆོས་སྒྲོན། སྒྲོལ་མ་སི་ཀོ་ཚ། འདི་གས་ཚང་མ་ལ་ཡ་དཀའ་ངལ་ཁ་ཆེམས་འཕྲད་ཡོད་མ་རེད་དེ། རྒྱུ་མཚན་ག་རེ་ལ་ཐུག་རེད། རེད་བ། འདི་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ད་ལྟའི་ཡི་གེ་ལ་ཡ་བཤད་དེ་ཉིད་ཚང་མ་ཅིག་གི་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་བདེན་པ་བདེན་ཐུག་མ་གཏོགས་ཞུ་མི་ཆུང་ཆུང་མ་ཉེས་ཁ་གཡོག་སུ་གཅིག་ལ་བཤད་ཀྱི་ཡོད་མ་རེད། འཛིན་སྐྱོང་གི་སྐད་ཆ་བཤད་སྟངས། བཀའ་མོལ་གནང་སྟངས། སྲིད་ཐོག་ལ་ཡིན་ནའི་ཆོས་ཐོག་ལ་ཡིན་ནའི་ཤེས་རིག་ཐོག་ལ་ཡིན་ནའི་ནང་སྲིད་ཐོག་ལ་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། བྱེད་སྟངས་གནང་སྟངས་འགྲིག་མ་སོང་ཟེར་ནས་བཤད་ཀྱི་ཡོད་རེད་དེ། མ་འགྲིག་པ་དེ་འགྲིག་མ་སོང་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ལྐོག་ཟ་རུལ་སུངས་རེད་དང་མ་ཉེས་ཁ་གཡོག་བྱས་སོང་ཟེར་ནས་མི་སྒེར་གཅིག་ལ་ཡ་ལས་ཀ་རག་མ་སོང་། མི་སྒེར་གཅིག་ལ་ཡ་འོས་ཐོབ་མ་སོང་། མི་སྒེར་གཅིག་མར་ཕུད་བཞག་འདུག་འདི་འགྲིག་མ་སོང་ཟེར་ནས་བཤད་ཀྱི་ཡོད་མ་རེད་ད་དེ། འདི་ཤེས་པ་བྱེད་དགོས་ཀྱི་ཡོད་རེད་བ། ད་ང་ རང་ཚོ་དངོས་གནས་ཁོ་རང་མ་འོངས་པ་ལ་ཡ་སྲིད་སྐྱོང་ག་འདྲ་ཞིག་སླེབས་དགོས་འདུག་འདི་ད་མི་ཚང་མ་ཧ་གོ་དགོས་ཡ་ཞིག་ཆགས་ཚར་རེད། ད་ད་ལྟ་ཟླ་བ་5་ནང་ལོགས་ལ་ཡ་ངོས་འཛིན་སོང་བ་ད། ཤེས་རིག་ལ་ནི་སློབ་སྦྱོང་སྤྲད་ཐུབ་ཀྱི་མི་འདུག་ར། ནང་སྲིད་ལས་ཁུངས་ཀྱི་ནི་དགུན་ཚོང་ལ་ཡ་པེ་ཤག་གཡར་ཐུབ་ཀྱི་མི་འདུག་ར། ད་མར་བཀའ་རྒྱ་བཏང་དགོས་འདུག་སུད་ཊར་ཚོང་གཉེར་འདི་ཚོ་ལ་ཡ་ཚང་མ་འདི་ཅིག་རྒྱ་མི་དམར་ཤོག་གིས་བྱས་པ་ནང་བཞིན་བྱས་ནས་ཡིན་མེད་ག་ཡིན་ནའི་བཀའ་རྒྱ་བཏང་དགོས་འདུག་བཀའ་རྒྱ་ག་རེ་བཏང་གི་འདུག་མི་ཚང་རེ་རེ་སུད་ཊར་ཚོང་ཁང་མི་ཚང་རེ་རེ་གི་ཚོང་ཁང་ད་ལོ་ཚོང་རྒྱག་ག་འགྲོ་མཁན་དེ་ཚོ་གི་སྒོར་མོ་1000་དང་ཚོང་མ་རྒྱག་མཁན་དེ་ཚོ་གི་སྒོར་མོ་500་500་བསྡུ་དགོས་རེད། སུད་ཊར་བཙོང་མཁན་གྱི་མི་ཚང་19་10་ཙམ་ཅིག་ཚུད་ཡོད་ས་རེད། ཁག་མེད་སྙིང་རྗེ། དངོས་གནས་ཅིག་ཁ་ཡོད་ལག་ཡོད་ཡིན་ན་རོགས་པ་བྱེད་དགོས་རེད། ཡིན་ནའི་ལས། མི་མང་ལ་ཡ་ཞལ་འདེབས་གནང་རོགས་བྱེད་ལབ་ན་འགྲིག་གི་འདུག་བ། བཀའ་བཏང་བཏང་ཆོག་གི་མ་རེད་བ། ད་འདི་བཙན་དབང་རེད་འདུག་བ། ད་ལྟ་ཅིག་གི་སུད་ཊར་བཙོང་མཁན་དུས་དང་རྣམ་པ་ཀུན་ཏུ་བཙོང་བསྡད་མཁན་དེ་ཚོ་གི་སོ་སོ་ད་འགྲོ་མ་ཐུབ་མཁན་དེ་ཚོ་པེ་ཤག་མེད་མཁན་དེ་ཚོ་ག་འདྲས་སྤྲད་དགོས་རེད། གལ་སྲིད་མ་སྤྲད་པ་ཡིན་ན་མ་འོངས་པ་ལ་ཡང་ཨ་ནི་སུད་ཊར་གི་དེ་ཡང་ཅིག་ཚོགས་པ་འགྲོ་ཅིག་དེ་ནས་ཕུད་ཀྱི་རེད་བ། ཞེད་སྣང་ཡོད་རེད་བ། མི་མང་དཀྱུས་མ་ལབ་ཐུབ་ཀྱི་ཡོད་མ་རེད་བ། དངོས་གནས་ལ་ཡང་བསམ་བློ་ཡག་པོ་ཞིག་བཏང་དང་། ད་ད་ལྟ་དེ་ལས་དངོས་གནས་ཅན་འདི་འདྲས་བྱས་པེ་ཤག་མང་པོ་ཞིག་བསམ་བློ་བཏང་ཡ་རེད། འབུམ་98། མི་ཚང་རེ་རེ་ནས་འབུམ་12་12་ཀྱི་ཅ་ལག་ཚིགས་སུ་ལོག་གོ་རེད། ཉི་མ་15་20་མ་གཏོགས་ཚོང་རུ་ཡ་ལ་ལྷག་ཡོད་མ་རེད། ཡིན་ནའི་ལ་སྐད་ཆ་དེ་འདྲས་ཅིག་བཤད་གི་ཡོད་རེད། མི་ཚང་བརྒྱད་ལབ་འདུག་འབུམ་98། བསམ་བློ་བཏང་དང་ད། འཛིན་སྐྱོང་གི་གནང་སྟངས་འདི་འདྲ་རེད་བས། གལ་སྲིད་ཚིག་ཡོད་པའི་དབང་དུ་བཏང་ནས་མི་མང་ལ་ཡང་ཞལ་འདེབས་གནང་རོགས་བྱེད་ལབ་དགོས་རེད་བ། ཚོང་རྒྱག་མཁན་དེ་ཚོ་སོ་སོའི་བསམ་བློ་བཏང་སོ་སོ་འདི་འདྲ་ཅིག་བྱུང་ན་ག་འདྲ་ཡོང་ས་རེད། བྱས་ཙང་སྐུ་མཁྱེན་རོགས་པ་བྱེད་རོགས་བྱེད་ཟེར་ནས་མར་ཞུ་བ་རྒྱག་ཡ་རེད་མ་གཏོགས་ཅིག་གིས་མི་ཚང་རེ་རེ་ནས་སྒོར་མོ་1000་1000་དང་མི་ཚང་རེ་ཚོང་རྒྱག་ག་མ་འགྲོ་མཁན་དེ་ཚོ་ནས་500་500་ཁྱེར་ཤོག་ལབ་ཡ་དེ། དམར་ཤོག་གི་ལྟ་བ་རེད་བ། འདི་འདྲ་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ང་ཚོ་གིས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། སྒེར་གཅིག་འགྲིག་མ་སོང་། རྐུབ་བཀྱག་རག་མ་སོང་། མིང་རག་མ་སོང་། ཐོབ་ཐང་རག་མ་སོང་། འདི་ཟེར་ནས་བཤད་ཀྱི་ཡོད་མ་རེད་ད། ཤེས་པ་གནང་རོགས་གནང་། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། འོ་ལགས་སོ།